ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ནི་ཁོ་རང་ཚོ་གི་ད་དམར་ཤོག་གི་ཆེས་མཐོའི་གི་འགོ་ཁྲིད་ཟུར་པ་དེ་འདྲ་ཅིག་ད་ཕྱིར་འབུད་གནས་དབྱུང་གཏོང་ཟེར་ན་རེད། ད་གང་ལྟར་དེའི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་བཙོན་འཇུག་ལ་ཉེན་ཁ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་རང་ཚོ་གི་ཨ་ནི་ཆེས་མཐོའི་གི་ད་ཆི་ཟེར་དགོས་རེད་ཅིག་མི་སྣ་དེ་འདྲ་ཅིག་དམར་ཤོག་ཚོགས་པ་ནང་ལ་ཕྱིར་འབུད་གཏོང་རྒྱུ་དང་ནི་བཙོན་འཇུག་བྱེད་ཡག་གི་དམིགས་བསལ་གི་ད་དེ་འདྲ་གི་ཆི་ཟེར་དགོས་རེད་ཅིག་ཉེན་ཁ། ཉེན་ཁ་ཟེར་ན་ད་གནད་དོན་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། གང་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཉི་མ་ཁ་ཤས་གོང་གི་སྔོན་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་སྲིད་ཇུས་ཨ་ནི་ད་ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་ད་དེ་འདྲའི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་དེ་ཤག Anti-corruption purge ལབ་ཡ་ད་དེའི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། ཨ་ནི་ད་ད་རེས་ཀྱི་ཨ་ནི་མི་དེ་སུ་རེད་འདུག་ཟེར་དུས་ཙམ་པ། མི་དེ་གི་མིང་ལ་ཀོ་ཡི་ཁྲེན་ལབ་ཀྱི་འདུག་ལོ་75ཡིན་པ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོ་རང་ད་ལྟ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གི་ཚོགས་པ་ནང་ལོགས་ནས་རྒས་ཡོལ་ཞུས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གཉིས་པ་དེ་ཅི་རེད་ཟེར་ཙམ་པ། ཁོ་འདྲ་ཡིན་ན་ད་ལྟ་དམར་ཤོག་གི་ཚོགས་མི་གལ་ཆེན་པོ། ཨ་ནི་ཆི་ཟེར་གི་རེད་ཅིག་མཐོ་རིམ་གི་མི་སྣ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། རྒྱུ་མཚན་དེ་ཁོ་འདྲ་ཡིན་ན་ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་གི་བློན་ཆེན་ཟུར་པ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དེ་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཨ་ནི་ལྟ་སྲུང་བྱེད་རྒྱུ་དང་འབྲེལ་བའི་གི་འགན་འཁུར་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བློན་ཆེན་ཟུར་པ་ཅིག་ཡིན་པའི་གི་བློན་ཆེན་ཟུར་པ་གཞོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ནས་རྒན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ཁོ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ནང་ལོགས་ནས། ད་དམར་ཤོག་ཚོགས་པ་ནང་ལོགས་ལ་ཡིན་ན་ཚོགས་མི་ཧ་ལས་པ་གི་ཕོན་ཆེ་ཡོད་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ཡང་དམིགས་བསལ་གྱི་ཤུགས་རྐྱེན་ཆེ་བའི་གི་མི་སྣ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཅིག་རེད་དེ་ཤག་དེ་ནས་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ཁོ་ཨ་ནི་ཅིག་དམིགས་བསལ་གྱི་རྒྱ་ནག་ནང་ལོགས་ཀྱི་ད་དམིགས་བསལ་གྱི་མི་མང་གི་ཆི་ཟེར་གི་རེད་ད། གནད་དོན་དང་འབྲེལ་བའི་གི་ཐོག་ནས་ལྟ་སྲུང་བྱེད་མཁན་གྱི་གསང་བའི་ལས་ཁུངས་ཀྱི་ཆི་ཟེར་གི་རེད་འགན་འཁྲི་ཁུར་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་འགོ་གཙོ་བྱེད་མྱོང་ཡོད་པའི་གི་མི་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། 2005ལོ་ཡིན་ན་ཨ་ནི་ཁོ་རང་ཨ་ནི་ཅིག་ལས་ཀ་གཞན་པ་ཡོད་བཞིན་པ་གང་ཞིག་ལ་ཨ་ནི་ལས་ཀ་འཐད་པ་དེ་འདྲ་གི་འགན་ཁུར་ནས་ནི་གཙོ་བོ་དེ་རྒྱ་ནག་ནང་ལོགས་ལ་ད་ཆོས་ལུགས་ཀྱི་དད་པ་དང་ད་གང་ལྟར་ཆོས་ལུགས་ཀྱི་བྱེད་སྒོ་དང་དེ་འདྲ་དང་འབྲེལ་བའི་གི་ཐོག་ལ་ད་ལྟ་སྲུང་བྱེད་མཁན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིག་ཚང་དེ་འདྲ་ལས་ཁུངས་དེ་འདྲ་ཡོད་ས་རེད། ལས་ཁུངས་དེ་ལ་དྲུག་གཅིག་ཀླད་ཀོར་ཟེར་ནས་དེ་འདྲའི་བཏགས་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་དེའི་གི་ནི་ཁོ་རང་ད་ག་རེ་ལབ་དགོས་རེད། གཙོ་འཛིན། ཡང་ན་ངེས་སྟོན་པ་ཟེར་གི་རེད་བ། གང་ལྟར་དེའི་གི་འགན་འཁུར་མྱོང་ཡོད་པའི་གི་དེ་འདྲ་གི་མི་དེ་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་དྲུག་པ་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ཁོ་རང་ད་རྒས་ཡོལ་མར་ཞུས་ཚར་བའི་གི་རྗེས་ལ་ཨ་ནི་ཅིག་དེ་སྔོན་ད་ཁོ་རང་གི་ལས་ཀ་བྱས་པའི་ལས་ཀ་མང་པོ་བྱས་པའི་གི་རྒྱུ་མཚན་ཤུགས་རྐྱེན་ཆེན་པོ་ཡོད་དུས། ཨ་ནི་དེའི་གི་ཐོག་ནས་ད་ཁོ་ལ་སྤྱི་ཚོགས་ནང་ལོགས་ནས་མི་མང་པོ་གི་ཅིག་ཆེ་མཐོང་བྱེད་ས་འདྲ་ཡིན་དུས། དེ་ཁོ་གི་དབང་ཆ་དེ་འདྲ་ཤུགས་རྐྱེན་དེ་འདྲ་ལོག་སྤྱོད་བྱས་ནས་ད་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་བཟོ་རྒྱུ། མི་གཞན་ལ་ངན་སྐུལ་གྱི་ཐོག་ནས་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཁྲིམས་དང་སྒྲིག་གཞི་དང་འབྲེལ་བའི་གི་འགལ་ལུགས་དེ་འདྲ་མང་པོ་བྱས་ཚུལ་གྱི་ད་གང་ལྟར་དེ་འདྲ་གི་མི་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ཁོ་ལ་ཨ་ནི་ད་རེས་ཨ་ནི་ཅིག་ཉེས་པ་གཏོང་རྒྱུ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ། གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ཚོགས་པ་ནས་ཁོ་རང་ཚོགས་མི་གི་ད་ཆི་ཟེར་གི་རེད་ཅིག་ཆེ་མཐོང་དང་ཨ་ནི་གོ་གནས་ད་དམིགས་བསལ་རྒས་ཡོལ་ཞུས་པ་ཡིན་ན་དེ་ལ་ཁོ་རང་ཚོ་ལ་ཅིག་མཐོང་ཆེན་དེ་འདྲ་ཡོད་ནི་རེད་མེད། ད་དེ་ཚོ་ཚང་མ་ནི་མེད་པ་བྱས་ནས་དེ་ནི་ཚོགས་མི་ནང་ལོགས་ནས་མར་ཕྱིར་འབུད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན་ད་ལྟ་བཤད་སྲོལ་ཞུས་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་དམར་ཤོག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཨ་ནི་ཅིག་ཆི་ཟེར་གི་རེད་རྡོག་རོལ་གཏོང་རྒྱུ་གི་གནས་ཚུལ་བྱུང་ཡོད་པ། ཨ་ནི་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་གི་དུས་ཡུན་གྱི་སྐབས་སུ་ལ་ཡིན་ན། ད་ཅིག་རྒྱ་ནག་ནང་ལོགས་ཚོང་པ་ཆེན་པོ་དེ་འདྲ་མཉམ་དུ་ལག་འབྲེལ་བྱས་པའི་ཐོག་ནས་དེ་ནི་སྒོར་མོ་མང་པོ་ཕོན་ཆེན་དེ་འདྲ་ལྐོག་ཟ་རུལ་སུངས་བྱས་པའི་གི་གང་དང་དེ་འདྲ་གི་གནས་ཚུལ་ཡོད་པའི་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གི་བྱ་འགུལ་ལས་ཀ་མང་པོ་གཅིག་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ནང་ལོགས་ལ་ཨ་ནི་ཅིག་ཤུགས་རྐྱེན་ངན་པ་སྤྲད་རྒྱུ་དང་དེའི་གི་འབག་བཙོག་ཐུན་མོང་གི་ཤུགས་རྐྱེན་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་གནད་དོན་གཙོ་བོ་གསུམ་འདྲ་གཅིག་གི་ཐོག་ནས་ཁོ་ལ་སྐྱོན་འཛུགས་བྱས་པའི་གི་ཐོག་ནས་ཨ་ནི་ཅིག་ད་རེས་དམར་ཤོག་ཚོགས་པ་ནང་ལོགས་ནས་ཕྱིར་འབུད་བཏང་ཡོད་པ་དང་ཨ་ནི་ཁོ་ད་རིམ་བཞིན་ཅི་ཟེར་གི་རེད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙོན་ཁང་ནང་ལོགས་ལ་ཨ་ནི་ཅིག་འགྲོ་རྒྱུ་གི་དེ་འདྲ་གི་གནད་དོན་ཡོད་པའི་གི་ཆགས་བསྡད་པ་ཅིག་རེད་བསྡད་ཤག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཨ་ནི་ཅིག་ཅི་ཟེར་གི་རེད་ཁོ་རང་ཚོ་བྱེད་ཀྱི་ཡོད་ཟེར་བའི་གི་ད་ལྟ་རྒྱ་ནག་ནང་ལོགས་ནས་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་མི་མང་པོ་ཅིག་ཐེར་འདོན་བྱེད་རྒྱུ་དང་གནས་དབྱུང་གཏོང་རྒྱུ་བཙོན་འཇུག་བྱེད་རྒྱུ་མང་པོ་ཅིག་བྱེད་བསྡད་པ་དེ་འདྲ་ཅིག་མ་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལ་ཅིག་ཉེན་ཁ་འཕྲད་སྲིད་དམ་མ་རེད་ཟེར་ཡོང་དུས་ཙམ་པ་དེ་ལ་ལྟ་ཚུལ་ཅིག་ཡོད་བསྡད་པ་ཅིག་དཔེ་འདྲ་ཆ་བཞག་ན། ཨ་ནི་ཁོ་གི་ཡིན་ན་ད་མི་མང་པོ་ཞེ་པོ་ཅིག་ལ་ད་ཅི་ཟེར་གི་རེད་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ད་ཅིག་བཙོན་འཇུག་གནས་དབྱུང་གཏོང་རྒྱུ་ད་དེ་འདྲ་མང་པོ་བྱས་བསྡད་པའི་གི་དེ་འདྲ་ཆགས་ནོ་ལས་མ་རེད། དེ་ཡིན་ཙམ་པ་དེ་འདྲ་གི་འོག་ནས་བྱས་ཡོང་དུས་དེ་ཡང་ཡིན་ན་མི་དཀྱུས་མ་དེ་འདྲ་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་དམར་ཤོག་གི་ཚོགས་མི་ཆེས་མཐོའི་གི་མི་སྣ་དེ་འདྲ་དཔེ་འདྲ་ཆ་བཞག་ན་དམག་མི་ནང་ལོགས་ནས་དམག་དཔོན་དེ་འདྲ་གལ་ཆེན་པོ་དེ་འདྲ་གནས་དབྱུང་གཏོང་རྒྱུ་དང་སྐྱོན་འཛུགས་བྱེད་རྒྱུ། དེ་བཞིན་གྱི་གནས་ཀྱི་ཁོ་རང་ཚོ་གི་མཐོ་རིམ་གྱི་མི་སྣ་ནང་ལོགས་ནས་མིང་འབོད་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ། ད་དེ་འདྲ་ཅིག་རེད་ཡོང་དུས་དེ་ཚོ་ནང་ལོགས་ནས་ནི་རིམ་གྱིས་ཁོ་ལ་ཨ་ནི་ཅིག་མི་དགའ་བ་དང་དགག་པ་རྒྱབ་མཁན་ད་དེ་འདྲ་གི་གནས་ཚུལ་མང་པོ་བྱུང་ཡོད་པའི་གི་བཤད་ཡོང་གི་མི་འདུག་དེའི་གི་ཉེན་ཁ་ཆེན་པོ་གཅིག་ཁོ་གི་ད་གོ་གནས་ཟེར་ན་མི་འདུག་སྒེར་གཅོད་ཀྱི་དབང་ཆ་དེ་ལ། དེ་ནི་གཅིག་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཉམས་རྒུད་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་ལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་དཔལ་འབྱོར་གི་ཐོག་ལ་ཉམས་རྒུད་བྱུང་བ་ཡིན་ན་དེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གི་ཚོགས་མི་ཙམ་མ་ཟད་པའི་གི་རྒྱ་ནག་སྤྱི་ཡོངས་ཀྱི་མི་མང་ལ་བརྡབ་གསིག་ཆེན་པོ་ཅིག་རེད་ཡོང་དུས་དེའི་གི་ཉེན་ཁ་ཆེན་པོ་ཅིག་རེད་ཡོང་ཡོད་པ། དེ་དང་མཉམ་དུ་ད་ལྟ་ཁོ་རང་ཚོ་དམར་ཤོག་ནང་ལོགས་ལ་ཡིན་ན་ནི་ཅིག་འགལ་ཟླ་ཆེན་པོ་རང་བཞིན་ཆགས་བསྡད་པའི་གི་དེ་འདྲ་གི་རྣམ་པ་མང་པོ་ཡོད་བསྡད་པ་ཤེས་བསྡད་གི་མི་འདུག་ད་དེ་དང་འབྲེལ་བའི་ཤེས་རྒྱུ་ཤེས་མཁན་ཚོ་གི་དེ་ཡིན་ཙམ་པ་ད་ད་རེས་ཁོ་གི་བྱ་འགུལ་དེ་ཚོ་ཡིན་ན། ད་བཤད་རྒྱུ་དེ་ལྐོག་ཟ་རུལ་སུངས་ལོ་བཤད་ནི་ལས་རེད་དེ་ཡིན་པ་ཡིན་ནི་ད་ཕྱོགས་གཞན་གཅིག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་འགོ་གཙོ་ཞི་ཅིན་ཕིང་གི་སྒེར་གཅོད་ཀྱི་དབང་ཆ་དེ་ལ་ཨ་ནི་ཅིག་ཉེན་ཁ་དང་ཨ་ནི་ཅི་ཟེར་གི་རེད་ཁོ་ཅིག་བར་ཆད་ཆེན་པོ་ཅིག་ཡོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཆ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཤུགས་གནས་ཚུལ་སོང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་གཏན་འཁེལ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།